ཀོ་རི་ཡའི་ས་ཕྱོགས་གང་སར་གནས་བཞིན་ཡོད་པའི་དད་ལྡན་ཆོས་ཞུ་བས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་དང་པོའི་ཚེས་4ནས་དེ་རིང་བར་ཉིན་གྲངས་གསུམ་རིང་། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་བའི་ཕོ་བྲང་ནས་དྲ་ལམ་བརྒྱུད། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་གསུང་ཤེས་རབ་སྙིང་པོའི་བཀའ་ཆོས་སྩལ་གནང་མཛད་བཞིན་ཡོད་པ་མ་ཟད། ཆེད་དུ་བྱ་བའི་གདུལ་བྱ་ཁག་ཅིག་གིས། ད་ལྟའི་ཏོག་དབྱིབས་ཀྱི་དཀའ་སྡུག་ཁྲོད་བསམ་བློའི་འཁྱེར་ཕྱོགས་དང་གདོང་ལེན་ཞུ་ཕྱོགས་སྐོར་ལམ་སྟོན་ཞུས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། སྤྱིར་ནང་པ་སངས་རྒྱས་པ་ཞིག་ལ་ཆ་མཚོན་ན། ད་ལྟའི་ནད་ཡམས་ལྟ་བུ་ནི་སྔོན་བསགས་ལས་ཀྱི་འབྲས་བུ་ཡིན་པ་མ་ཟད། ཚེ་འདིའི་ཟས་སྤྱོད་དང་འབྲེལ་བ་ཡོད་པ་ཞིག་ཡིན་ཀྱང་། འདི་ལྟ་བུའི་རྐྱེན་ངན་བྱུང་བའི་སྐབས་སུ་སེམས་ཞུམ་མི་བསྡད་པར། རྐྱེན་ངན་བྱང་ཆུབ་ཀྱི་ལམ་དུ་བསྒྱུར་ཐབས་བྱ་དགོས་པའི་ལམ་སྟོན་འདི་ལྟར་ཞིག་སྩལ་གནང་མཛད་སོང་། མ་ཚང་མེད་རྒྱུ་དེ་ལ་ནི། འབྲས་བུ་གང་གིས་ལྡོག་པར་ནུས་གསུངས་པ་ནང་བཞིན་རེད། རྒྱུ་མ་ཚང་མེད་པ་ཞིག་ཕ་གིར་གྲུབ་ཚར་རེད་བྱས་ན། དེའི་འབྲས་བུ་དེ་ལྡོག་ཐུབ་ཡ་ཡོད་མ་རེད་ཅེས་གསུང་ཡ་དེ་ཡིན་དུས། ཨ་ནི་ཅིག་སེམས་ལ་མ་སྐྱིད་པ་བྱས་ནས་སེམས་ཁྲལ་བྱས་བསྡད་ནས་ཕན་ཐོགས་མི་འདུག་བ། ད་ག་ཚོད་ཐུབ་ཐུབ་ཀྱིས་ནད་ཡམས་འདི་འདྲ་ཡོང་བསྡད་པའི་ཁ་ཐུག་ལ་ཡ། ཨ་ནི་ཅིག་བསམ་བློ་ཆེ་ས་ནས་བཏང་ཐུབ་ན་ནི་ཅིག་ཨ་ནི་སྡུག་བསྔལ་དང་ལེན་དང་། ཨ་ནི་དེ་འདྲའི་གི་ད་ཅིག་གི་དམིགས་པ་བྱེད་ཡག་རོ། བསམ་བློ་གཏོང་ཡག་རོ། ད་གང་ལྟར་ཡང་ཨ་ནི་བློ་སྦུ་སུ་ཐོག་མ་བྱེད། ད་འདུམ་བདེ་ཤོས་ཅིག་སྤྱོད་འཇུག་ནས་གསུང་ཡག་དེ་རེད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་བྱ་ཅི་དགོས། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱ་ཅི་ཕན་ཟེར་ཏེ། ཨ་ནི་བཅོས་སུ་ཡོད་མེད་བསམ་བློ་བཏང་། ད་ཁོ་བཅོས་ཐབས་ཡོད་པ་ཡིན་ན་བློ་ལྷོད་ལྷོད་བྱས་ནས། ཨ་ནི་ཅིག་ནད་ཡམས་འདི་ཚོ་དྲི་བ་སེལ་ཡག་གི་ད་ཚན་རིག་པ་འདི་འདྲ་དང་ཌོག་ཊར་འདི་འདྲ་གིས་འབད་བརྩོན་ཞེ་དྲག་བྱེད་ཀྱི་ཡོད་རེད། རྗེས་སུ་ཡི་རང་ཡོད། ཞེ་དྲག་ཡག་པོ་རེད། དེ་རིང་གི་ཆོས་འབྲེལ་འདིའི་སར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དད་ལྡན་ཆོས་ཞུ་བ་རྣམས་ལ་བོད་ནང་གིས་གཙོས་པའི་དོན་གཉེར་ཅན་མང་དག་ཅིག་ནས་གསོལ་འདེབས་ཞུས་པ་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ལས་འཕགས་པ་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་གྱི་ལྗགས་ལུང་ཅིག་ཀྱང་སྩལ་གནང་མཛད་སོང་ལ། བྱང་ཆུབ་སེམས་དཔའི་སྡོམ་པ་ཡང་འབོགས་ཆོག་གནང་སོང་། སྟོང་ཉིད་ཀྱི་ལྟ་བ་དེ་ཉོན་མོངས་དངོས་སུ་ཕ་གིར་བཅོམ་མཁན་དེ་སྟོང་ཉིད་ཀྱི་ལྟ་བ་དེ་རེད། ད་དེ་ཉོན་མོངས་པ་བག་ཆགས་དང་བཅས་པ་སྤོང་ཡག་གི་སྟོང་ཉིད་ཀྱི་ལྟ་བ་པའི་ནུས་པ་ཆེན་པོ་ཡོང་ཡག་ལ་ཡ་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་བྱས་ནས། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་བྱས་ནས་བྱུང་བ་ཡིན་ན། ད་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་ཟེར་བ་ད་དེ་རེད། ད་དེ་ང་རང་ཆ་བཞག་ནས་ད་གིན་བཤད་མ་ཐག་པ་ནང་བཞིན་རེད། ཉིན་ལྟར་རེ་བཞིན་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ད་ཉམས་ལེན་གྱི་མཐིལ་དུ་ཕྱིན། དེ་རིང་གི་ཆོས་འབྲེལ་ཉིན་མཐའ་མ་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆེད་དུ་བྱ་བའི་གདུལ་བྱའི་ཁྲོད་ནས། ཆོས་བྱེད་མཁན་ལས་དང་པོ་བ་ཚོས་དྲ་ལམ་གྱི་སྤྱི་ཚོགས་ལས་ཆོས་ལ་བར་ཆད་བཏང་སྐབས་དེ་ལ་གདོང་ལེན་ཞུ་ཕྱོགས་དང་། བཟོད་སྒོམ་ཉམས་ལེན་ཞུ་སྐབས་ཀྱི་དཀའ་ངལ་ལ་གདོང་ལེན་ཞུ་ཕྱོགས། དེ་བཞིན་རང་གི་བུ་ཕྲུག་ཙམ་མིན་པར་བུ་ཕྲུག་ཡོངས་ལ་གཅིག་གྱུར་གྱི་བརྩེ་དུང་བྱ་ཕྱོགས་སོགས་ཀྱི་ཐད་ལམ་སྟོན་བཀའ་སློབ་སྩལ་སོང་ལ། ཁ་སང་ཆོས་འབྲེལ་གྱི་ཉིན་གཉིས་པར། སྒྱུ་རྩལ་བས་རང་གི་སྒྱུ་རྩལ་བརྒྱུད་ནས་བྱམས་པ་དང་སྙིང་རྗེ་གོང་འཕེལ་གཏོང་ཐབས་བྱེད་པའི་ཐད་དུ་ཡང་ལམ་སྟོན་བཀའ་སློབ་སྩལ་གནང་མཛད་སོང་། དེ་རིང་ཆོས་འབྲེལ་མཐའ་མ་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀོ་རི་ཡའི་དད་ལྡན་པ་རྣམ་པས་ལོ་ངོ་བཅུ་ཕྲག་གཉིས་ཙམ་རིང་ཆོས་ཞུར་བཅར་ཡོད་སྟབས། ནད་ཡམས་དངོས་སུ་མི་ཤི་བར། ད་དུང་འདི་ལྟ་བུའི་དྲ་ཐོག་ནས་ཆོས་འབྲེལ་དང་བགྲོ་གླེང་སོགས་གནང་རྒྱུའི་གོ་སྐབས་ཡོད་སྐོར་ཡང་ཐུགས་བརྩེ་བ་ཆེན་པོས་ངོ་སྤྲོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།